ཁ་ཤས་ཟེར་གྱི་ཡོད་རེད། ལོ་ཡག་ཙམ་སླེབས་སོང་། དེ་ད་སྒོམ་རྒྱབ་པ་ལ་སླེབས་པ་ཟེར་ལོ་ལ་ག་ཡོད་མ་རེད། སྒོམ་ཟེར་ཡ་དེ་ཁོ་ད་ལྟ་ནས་ཅིག་གི་ལོ་ཆེ་ཆུང་དང་རྒན་གཞོན། འོ་དེ་ནས་ན་དང་མི་ན་དེ་ཁྱད་པར་མི་འདུག་ག། ང་ཚོ་སྒོམ་རྒྱག་དགོས་པའི་རྒྱུ་མཚན་དེ་སོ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 ་ལ་ཡ་ཅིག་གི་དུས་ཚོད་འཕར་མ་ཞིག་བཏང་ནས་ཅིག་ཡང་དམིགས་བསལ་གྱི་ཉམས་ལེན་བྱེད་ཀྱི་ཡོད་བསམ་པའི་བསམ་བློ་དེ་བཏང་རྒྱུ་མེད་པ་བྱས། རེད་བ། ང་ཚོ་ཉི་མ་རྟག་པར་རེ་བཞིན་ཁ་ལག་ཟ་ཡ། ཇ་འཐུང་ཡ། གོས་གོན་ཡ། ཕྱི་ལ་འགྲོ་ཡ་ལ་སོགས་པ་ཉི་མ་གཅིག་གི་ང་ཚོའི་ལས་ཀ་དེ་ཁོ་འཆར་ཅན་གྱི་ལས་ཀ་ཞིག་རེད་མ་གཏོགས་ལས་ཀ་འཕར་མ་གང་ཡང་མ་རེད་བ། ད་དེ་དང་འདྲ་བ་བྱས་ནས་ང་ཚོ་སྒོམ་རྒྱག་ཡ་དེ་ཞི་གནས་ལ་སྒོམ་ཡ་དང་ལྷག་མཐོང་སྒོམ་ཡ་དེ་ཚོ་རེད་དེ། ཞི་ལྷག་གཉིས་པོ་དེ་འདུག་ཟེར་ཉི་མ་རྟག་པར་རེ་བཞིན་ཅིག་གི་རྟེན་བཅས་རྟེན་མེད་གཉིས་ངོ་བོ་ཉིད་ཀྱི་ཞི་གནས་དེ་ཚོ་རེད་ལ་ཡ་ལྷག་པར་སྦྱངས། ཆུ་ཚོད་ཕྱེད་ཀ་ཅིག་ནས་དུས་ཚོད་དེའི་ཐོག་ལ་ཕར་བཏང་བྱས་ནས། འཇིག་རྟེན་གྱི་ཐོག་ནས་ཡར་མར་འགྲོ་ཡ། སྐད་ཆ་གང་བྱུང་མང་བྱུང་བཤད་ཡ་དང་ཅིག་བསམ་བློ་གང་བྱུང་མང་བྱུང་བཏང་ཡ་ལ་སོགས་པ་དེ་འདྲ་དེ་ཉུང་ཙམ་ཅིག་བྱས། འོ་སྒོམ་རྒྱག་ཡ་གི་དུས་ཚོད་དེ་ཏོག་ཙམ་ཉུང་མང་ཙམ་བྱེད་ཀྱི་ཡིན་ན། སོ་སོ་ལ་ཁེ་བཟང་འདུག་བ། ཁེ་བཟང་ཡོད་རེད། ཁེ་བཟང་ག་རེ་ཡོད་རེད་ཟེར་ན། དེ་ནི་ཅིག་སེམས་ལ་སྡུག་བསྔལ། མི་འདོད་པའི་གི་སེམས་ལ་སྡུག་བསྔལ་མང་པོ་ཅིག་ཡོད་བསྡད་པ། ད་ཅིག་སང་ཉིན་འདྲ་བོ་ཆ་བཞག་ན་སང་ཉིན་སེམས་ལ་སྡུག་བསྔལ་ཡོང་གི་མེད་ཟེར་ན་ང་ཚོས་དེ་ལ་ཐག་གཅོད་དང་ཁས་ལེན་བྱེད་ཐུབ་ཡ་མི་འདུག་བ། ཁོ་གློ་བུར་དུ་སྡུག་བསྔལ་སླེབས་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་སྡུག་བསྔལ་སྐྱེད་བྱེད་ཀྱི་རྐྱེན་དེ་གློ་བུར་དུ་སླེབས་པ་རེད། དེ་འདྲ་སླེབས་ཡོང་དུས་ང་ཚོ་ལ་རང་དབང་མི་འདུག། ད་སེམས་ལ་སྡུག་བསྔལ་ཞེ་སྡང་ཁོང་ཁྲོ་དེ་འདྲ་ཞིག་སླེབས་ཡོང་དུས་ཙམ་པ་ལ་ད་ཅིག་ཞེ་སྡང་ཁོང་ཁྲོ་ཟ། མི་ལ་ཡང་སེམས་ཅན་གཞན་ལ་གནོད་འཚེ་གི་བྱ་བ་དེ་བྱས་ཚར་ནས་ཨོཾ་བྷནྡྷ་ས་ཏྭ་ཧཱུྃ་ཟེར་ན་དེ་ཕན་ཐོགས་ཡོད་མ་རེད། དེ་ཕན་ཐོགས་མི་འདུག་བ། དེ་ཕན་ཐོགས་ཡོད་མ་རེད། ད་དེ་ལས་དྲན་ཤེས་བག་ཡོད་བསྟེན་བྱས་ནས་ཞོགས་ཀས་ང་ཚོ་སྔ་པོ་ཡར་ད་སྔ་པོ་ཟེར་ན་ཡང་སྔ་དྲོ་ཡར་བཞེངས་ཚར་ནས་སྤྱོད་ལམ་ལ་མ་འཇུག་གོང་ལ་ཡར་མཆོག་གསུམ་ལ་གསོལ་བ་བཏབ། སྐྱབས་འགྲོ་འདོན། དེ་ནས་སེམས་ཅན་གྱི་དོན་དུ་ལ་བྱང་ཆུབ་ཀྱི་སེམས་བསྐྱེད། བསམ་པ་བཟང་པོ་བསྐྱེད། ད་དེ་རིང་གི་ཉི་མའི་གུང་དེ་ལ་ཡང་ངའི་བློ་འདི་ཞེ་སྡང་། ཁོང་ཁྲོ། ང་རྒྱལ། ཕྲག་དོག་འདོད་ཆགས་ལ་སོགས་པ་མདོར་ན་ཅིག་ཕྱིན་ཅི་ལོག་པའི་རྣམ་རྟོག་འདི་རྣམས་ལ་ངས་ག་ཚོད་ཐུབ་ཐུབ་མ་འགྲོ་བ་བྱེད་ཀྱི་ཡིན་ཟེར་ནས་རང་གིས་རང་གི་བློ་གདེང་ཞིག་བྱས། ཁས་ལེན་ཞིག་བྱས། ད་དེ་འདྲ་མི་ཡོང་བ་བྱེད་ཀྱི་ཡིན་ཟེར་ལབ་བཞག་པས་ཕན་གྱི་ཡོད་མ་རེད། ད་མི་ཡོང་བའི་ཐབས་ལ་ཨ་ནི་རྟེན་ཅན། མ་དག་པའི་རྟེན་ཅན་དེ་ཚོ་ལ་ཡང་ག་ཚོད་ཐུབ་ཐུབ་ཞིག་བློ་ཞིག་བཞག། དེ་ནས་དེའི་རྗེས་སུ་དག་པའི་རྟེན་ཅན་དེ་ཚོ་ལ་ཡང་བློ་བཞག། དེའི་རྗེས་སུ་ལ་དེ་ནས་རྟེན་མེད། བཅོམ་ལྡན་འདས་ལ་སོགས་པ་ལྷག་པའི་ལྷ་ལ་སོགས་པ་དེ་ཚོ་ཡིད་ལ་བསྒོམ། སྐར་མ་10་15་ག་ཚོད་བཏང་ཐུབ་ཐུབ་བྱེད། ད་ངས་ཉི་མ་གཅིག་ལ་ཆུ་ཚོད་གཅིག་བྱེད་ཀྱི་ཡིན། གཉིས་སྒོམ་གྱི་ཡིན། གསུམ་སྒོམ་གྱི་ཡིན་ཟེར་དེ་འདྲའི་ལབ་དགོས་ཡ་མི་འདུག་ཨ། ང་ཚོ་ཁས་ལེན་མང་པོ་ཞིག་བྱས་པ་དེ་ཁས་ལེན་བྱེད་ཀྱི་ཡོད་རེད་དེ་སུས་ཀྱང་སྒྲུབ་ཐུབ་ཀྱི་མི་འདུག་ཨ། དེ་ཁས་ལེན་བྱེད་དགོས་ཡ་གང་ཡང་མི་འདུག་ཨ། ཡིན་ན་ཡང་ང་རང་གིས་ག་ཚོད་ཐུབ་ཐུབ། ག་ཚོད་ལྕོགས་ལྕོགས། འོ་དེ་འདྲ་ཅིག་ལ་ཡ། ད་སྐར་མ་5་10་15་ག་ཚོད་ཐུབ་པ་ཡིན་ན་ཡང་དེ་དུས་སུ་གྲངས་ཀ་དེ་མང་ཙམ་བྱས། ཡིན་ན་སྒོམ་ཐུན་དེ་ཐུང་ཙམ་བྱེད་ཀྱི་ཡོད་ན་ཡག་པོ་ཡོད་རེད་གསུང་གི་ཡོད་རེད། ཐང་ཆད་མ་འགྲོ་བ། སྒོམ་ལ་སྐྱོ་སུན་མི་ཡོང་བ་གི་ཕན་ཐོགས་ཡོད་རེད། དེ་འདྲ་ཡིན་དུས་ཅིག་གིས་དེ་ཚོ་དེ་ལ་བསླབ། དེ་ནས་ད་ཞི་གནས་དེ་སྒོམ་གི་སྒོམ་གི་ལ་ཡ་དེ་དང་མཉམ་དུ་ལྷག་མཐོང་ཡང་སྒོམ། ད་ལྷག་མཐོང་དེ་འདི་ནང་ལ་ད་གིན་ཁ་སང་གསུངས་འདུག་བ། དང་པོ་གཟུགས། སྒྲ། དྲི། རོ། རེག་བྱ། སྤྱི་དང་ཐུན་མོང་གི་ཐོག་ནས་དེ་ཚོ་ལ་ཡ་དམིགས་པ་ཞིག་སྒོམ། ད་དེ་ཚོའི་གཟུགས་དེ་གི་ངོ་བོ་ག་འདྲ་ཞིག་འདུག། ད་གཟུགས་མཛེས་པ་དང་མ་མཛེས་པ་ཟེར་འདི་ཁྱད་པར་དེ་མ་བྱེད་གསུངས་པ་རེད། མཚན་མ་ཡིད་ལ་མ་བྱེད་གསུངས་ཡོད་རེད་དེ། ཡིན་ན་ཡང་མཚན་མ་ཡིད་ལ་བྱས་ན་འགྲིག་གི་ཡོད་རེད། དཔེར་ན་གཟུགས་མཛེས་པ་ཟེར་ཅིག་ང་ཚོ་བློ་ཆགས་ས་ཞིག་ཡོད་རེད་བ། འོ་དེ་བློ་ཆགས་ས་གི་གཟུགས་མཛེས་པ་ཟེར་དེ་ག་བ་འདུག། ཡུལ་གྱི་སྟེང་ལ་མཛེས་པ་ཟེར་ཡ་དེ་ག་འདྲ་ཅིག་གྲུབ་ཤག། བློ་ཡི་ཕར་ཉེ་བར་བཏགས་ཙམ་མ་ཡིན་པར་དོན་ལ་དེ་ནི་མཛེས་པ་ཟེར་ཡ་དེ་ག་འདྲ་ཞིག་འདུག། གལ་སྲིད་དེ་མཛེས་པ་ཡོད་པ་ཡིན་ན་མཛེས་པ་དེ་དཔེར་ན་ངོ་བོ་ཉིད་ཀྱིས་དང་རྟག་པར་ཡོད་པ་ཡིན་ན། ངས་མཛེས་པར་མཐོང་བ་དེ་གཞན་གྱིས་ཡང་མཛེས་པར་མཐོང་དགོས་ཀྱི་རེད་བ། སུས་ཀྱང་། ག་རེ་ཟེར་ན་མཛེས་པ་ངོ་བོ་ཉིད་ཀྱིས་གྲུབ་ཟིན་པ་རེད། མཛེས་པ་ཟེར་ཡ་དེ་ང་རང་ཚོ་བློ་ཡིས་བཏགས་པ་ལ་བརྟེན་ནས་གང་ཟག་མི་འདྲ་བ་ལྔ་ཡོད་ན། འོ། འདུ་ཤེས་ཡང་ལྔ་ཡོང་གི་ཡོད་རེད། ལ་ལས་མཛེས་པ་མཐོང་གི་ཡོད་རེད། ལ་ལས་མ་མཛེས་པ་མཐོང་གི་ཡོད་རེད། འོ་དེ་ཁྱད་པར་འགྲོ་གི་འདུག། སྒྲ་ཡིན་ན་དེ་རེད་བ། ང་ཚོ་གླུ་དང་ཞབས་བྲོ་ལ་སོགས་པ་འཐེན་ཡོང་དུས་ལ་ལས་དེ་སྙན་པོ་འདུག་ཟེར་གྱི་ཡོད་རེད། ལ་ལས་སྙན་པོ་མི་འདུག་ཟེར་གྱི་ཡོད་རེད། དེ་ཟེར་དགོས་ཡ་དེ་སྙན་པ་སྙན་དང་མ་སྙན་ཟེར་ཡ་དེ་ཡུལ་གྱི་སྟེང་ན་མ་གྲུབ་པ་རེད། བདེན་པར་མ་གྲུབ་པ་རེད། འོ་དེ་ང་ཚོ་སྤྱིར་བཏང་ང་ཚོ་ཐ་མལ་པའི་བསམ་བློ་ནང་ལ་ཡང་བཏང་ན་ཡང་བཏང་ཐུབ་ཡ་ཅིག་འདུག་བ། དེ་དྲི་མ་ཡིན་ན་ད་ག་རེད་བ། སྤོས་ལ་ལ་ང་ཚོའི་དྲི་མ་ཞིམ་པོ་འདུག་ཟེར་གྱི་ཡོད་རེད། ལ་ལ་གིས་འོ་དེ་དྲི་མ་ཞིམ་པོ་མི་འདུག། ང་གནོད་སོང་། སྣ་ལ་ཡང་ནད་བཟོས་སོང་ཟེར་ནས་བཤད་ཀྱི་འདུག་བ། ལ་ལ་དུ་བ་ནང་ལ་བསྡད་ཐུབ་ཀྱི་འདུག་བ། དུ་བ་བཏང་དུ་བའི་ནང་ལ་སྐྱིད་པོ་བྱས་ནས་བསྡད་ཀྱི་འདུག་བ། ལ་ལ་དུ་བ་ནང་ལ་བསྡད་ཐུབ་ཀྱི་མི་འདུག་བ། དེ་འདྲ་ཡིན་དུས་སེམས་ཅན་མོས་པ་སྣ་ཚོགས་རེད། སེམས་ཅན་གྱི་འདུ་ཤེས་སོ་སོ་རེད། ཡིད་ལ་བྱེད་པའི་བསམ་བློ་འདུ་ཤེས་ཡང་མང་པོ་ཡོད་པ་ཡིན་དུས། ང་ཚོ་རྟག་པ་བརྟན་པ་ཟེར་མཁན་ཅིག་གང་ཡང་ཡོད་མ་རེད། བདེན་པ་ཟེར་ཡ་དེ་ཡོད་མ་རེད། ད་དེ་དང་དེ་འདྲ་བའི་བསམ་བློ་ཞིག་བཏང་ནས། དེ་ནི་ཞེ་སྡང་། འདོད་ཆགས། ཕྲག་དོག་ལ་སོགས་པའི་བློ་མང་པོ་ཅིག་ང་ཚོར་ཉེ་བར་སྐྱེས་བསྡད་ཀྱི་ཡོད་རེད། ད་ཞེ་སྡང་ལྟ་བུ་ཅིག་སྐྱེས་ཡོང་དུས་ཡང་ཞེ་སྡང་ཟེར་ཡ་དེ་དང་པོ་ག་ནས་ཡོང་གི་འདུག་དེ་ལས་སླ་པོ་འདུག་བ། ད་སྟོང་ཉིད་སྐད་ཆ་ཡོད་མ་རེད་ཟེར་ན་དེ་སྐབས་སུ་རེད་འདུག་བ། ཞེ་སྡང་དེ་དང་པོ་ག་ནས་ཡོང་གི་འདུག་ལྟ་ནས་དང་པོ་བྱུང་ས་གི་ཁུངས་དེ་ལ་བརྟག་དཔྱད་ཅིག་བཏང་། རེད་འདུག་ག་དེ་ནས་ད་ལྟ་ཞེ་སྡང་འདུག་ཟེར་བ་ད་ལྟ་ཞེ་སྡང་འདུག་ཟེར་གྱི་ཡོད་རེད་དེ། ཞེ་སྡང་དེ་ག་བ་འདུག་ལུས་ཀྱི་ཕྱི་ནང་བར་ག་བ་འདུག་རྩད་གཅོད་ནན་ཏན་ཞིག་བྱས་ནས་ཞིབ་འཇུག་ནན་ཏན་ཞིག་བྱེད་དགོས་རེད། ད་མི་འདུག་ཟེར་ལབ་པ་ཡིན་ན་འོ་ན་མེད་ན་ཁྱེད་རང་ད་གིན་འདུག་ཟེར་བ་རེད། ད་ལྟ་བརྟག་དཔྱད་བཏང་དུས་མི་འདུག་ཟེར་བའི་སྐབས་སུ་ད་གིན་ཡོད་བཞིན་པ་དེ་ད་ལྟ་ག་བ་བརླག་པ་རེད། ག་བ་ཕྱིན་པ་རེད། འགྲོ་སའི་ཡུལ་དེ་ག་བ་རེད། ཨོ་དེ་འདྲ་ཟེར་ནས་ད་དེ་ལ་སོགས་པ་དང་པོ་མི་དགེ་བའི་རྣམ་རྟོག་རགས་པ་བྱས། དེ་ནས་མི་དགེ་བའི་རྣམ་རྟོག་ཅུང་ཕྲ་མོ་བྱས། ད་དེ་ནས་དགེ་བའི་རྣམ་རྟོག་བྱས། རེད་འདུག་བ། དགེ་བའི་རྣམ་རྟོག་རགས་པ་བྱས། དེ་ནས་དགེ་བའི་རྣམ་རྟོག་ཕྲ་མོ། ད་ལུང་མ་བསྟན་གྱི་རྣམ་རྟོག་མང་པོ་ཡོད་རེད་བ། ལུང་མ་བསྟན་གྱི་རྣམ་རྟོག་ཡོད་རེད། དེ་ཚོ་ལ་ཡང་བསམ་བློ་བཏང་ཡ། ད་དགེ་བ་ཡིན་ན་དད་པ་ལ་ཡ་དད་པ་ཟེར་ལ་རྣམ་རྟོག་དེ་ལ་ཡང་ཞིབ་འཇུག་བྱེད་ཡ། བརྟག་དཔྱད་བཏང་ཡ་ལ་སོགས་པ་མདོར་ན་རྣམ་པར་རྟོག་པའི་ཚོགས་མང་པོ་ཅིག་སྐྱེ་གི་ཡོད་པ་དེ། ད་ག་ཚོད་བཏང་སྙོམས་བྱས་ནས་རེད་བ། ད་ག་ཚོད་ཡལ་བར་དོར་བཞག་པ་མ་ཡིན་པ། རྣམ་རྟོག་དེ་ཚོ་ཐམས་ཅད་དེ་ང་ཚོ་གོ་སྐབས་ཟིན་བྱས་ནས། རྣམ་རྟོག་གང་དང་གང་སྐྱེས་པ་དེ་གོ་སྐབས་ལ་བཟུང་བྱས་ནས་རྣམ་རྟོག་དེ་ཡི་སྟེང་ལ་ཡང་བཙན་གྱིས་བཞག་མཉམ་པར་བཞག་དེ་ནས་རྣམ་རྟོག་དེ་ཡི་ངོ་བོ་དེ་ག་འདྲ་ཞིག་འདུག་ང་ཚོའི་གི་བདེན་པ་འདུག་ཟེར་གྱི་ཡོད་རེད། བདེན་པ་འདུག་དང་མི་འདུག་བརྟག་དཔྱད་བཏང་ནས་བདེན་པ་འདུག་ཟེར་ཐག་བཅད་པ་མ་གཏོགས། དེ་ག་ཚོད་བག་ཆགས་ཀྱི་དབང་གིས་བདེན་པ་འདུག་ཟེར་ལབ་བཞག་པས་ཡོང་ཐུབ་ཀྱི་ཡོད་མ་རེད་བ། སེམས་ལ་རྩེ་ལྟར་སྐྱེས་ཟེར་ཡ་དེ་དེ་འདྲ་ཞིག་རེད། སྒོམ་ཟེར་ན་ཡང་དེ་རེད། སྒོམ་ཡག་ཤོས་རེད། རེད་འདུག་བ། ལྷ་སྒོམ་པ་ལ་སོགས་པ་དང་ཡི་དམ་སྒོམ་པ་ལ་སོགས་པ་དེ་ཚོ་ཕན་ཡོན་ཆེན་པོ་རེད་དེ། དེ་ཚོའི་གི་གནས་ཚད་ལ་ཡང་སླེབས་ཡ་ལ། ལྷ་སྒོམ་པ། དཀྱིལ་འཁོར་སྒོམ་པ། བསྐྱེད་རིམ་སྒོམ་པ། རྫོགས་རིམ་སྒོམ་པ་དེ་ཚོ་རེད་དེ་གནས་ཚད་མཐོན་པོ་རེད། དེ་འདྲའི་ཅིག་གི་ཡོང་ཡ་ལ། ཡི་དམ་ལྷ་ཡི་བསྐྱེད་བཟླས་ལ་སོགས་པ་བསྐྱེད་རྫོགས་སྒོམ་ཡ་ལ་དང་པོ་སེམས་ལས་སུ་རུང་བ་དགོས་ཀྱི་འདུག་བ། སེམས་ལས་སུ་རུང་བ་ཅིག་བཟོས་ནས་སེམས་དེ་རྣམ་པར་དག་པ་དང་སྐྱོན་དང་དྲི་མས་ཀྱིས་མ་བསླད་པ་ཅིག་སེམས་ཁོ་རང་གི་རང་བཞིན་དེ་དག་པའི་རང་བཞིན་ཅིག་དང་། འདུ་ཤེས་ཅིག་ཡིན་ན་ཡང་འདུ་ཤེས་ཕྱིན་ཅི་ལོག་པ་ནས་ཚུར་ཁ་བསྒྱུར་ནས་འདུ་ཤེས་ཡང་དག་ཅིག་ལ་གནས་ཐུབ་ན། ཞི་ལྷག་གི་གཞི་བཏིང་བྱས་ནས་དེ་ནས་ཡ་ཡ་ཡ་གླེང་ཡོང་དུས་དེ་ནས་ཕྱག་རྒྱ་ཆེན་པོའི་གི་གནས་ལུགས། རྫོགས་པ་ཆེན་པོའི་གི་གནས་ལུགས། བསྐྱེད་རིམ་དང་རྫོགས་རིམ་ལ་སོགས་པ་ལམ་རིམ་པ་གཉིས་ཀྱི་རྣལ་འབྱོར་གྱི་ཏིང་འཛིན་དེ་ཚོ་ཡོང་བ་ལས་སླ་པོ་རེད། ཞེ་དྲག་ལས་སླ་པོ་རེད། དེ་འདྲ་ཡིན་དུས་ང་ཚོ་སྒོམ་རྒྱག་ཡ་དེ་ད་དེ་རིང་ཅི་ལ་ང་ཚོ་ཉི་མ་ཐ་མ་འདྲ་པོ་ཆགས་ཀྱི་ཡོད་རེད་བ། ད་ང་ཚོ་བགྲོ་གླེང་གི་དུས་ཚོད་དེ་ཉི་མ་ཐ་མ་ཆགས་ཀྱི་ཡོད་རེད། དེ་དུས་ཚོད་དེ་ནི་མགྱོགས་པོ་ཞེ་པོ་ཞིག་འགྲོ་སོང་བ། ད་མ་ཅིག་བཤད་ཁ་ཅིག་རྣམ་པ་ཚོ་གིས་ཅིག་གསན་ཁ་ཅིག་ཅིག་གི་ཚ་ཚ་འུར་འུར་བྱེད་ཁ་ཅིག་བཞུགས་པ་རེད། ད་དུས་ཚོད་དེ་དེ་འདྲའི་ཞིག་ཕྱིན་པ་རེད། དེ་ཡང་མི་རྟག་པའི་འདུ་ཤེས་སྐྱེ་དགོས་པ་རེད་བ། ང་ཚོ་ཉི་མ་10ཟེར་དུས་ཙམ་པ་ལ་རྨི་ལམ་འདྲ་པོ་ཞིག་ད་ལྟ་འདུག་སེ་བསམ་བློ་བཏང་བའི་སྐབས་ལ་ཉི་མ་1གི་བཟོ་འདྲ་ཞིག་མ་གཏོགས་ཉི་མ་10གི་བཟོ་འདྲ་ཞིག་མི་འདུག་བ། འོ་དེ་ཡང་མི་རྟག་པ་རེད། མི་རྟག་པའི་འདུ་ཤེས་སྐྱེ་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། མི་རྟག་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་རེད། སྐྱེ་བ་ཤེས་པས་འཇིག་པ་ཤེས། འཇིག་པ་ཤེས་པས་མི་རྟག་ཤེས། མི་རྟག་ཉིད་ལ་འཇུག་ཤེས་པས། དམ་པའི་ཆོས་ནི་རྟོགས་པར་འགྱུར་ཟེར་མགོན་པོ་ཀླུ་སྒྲུབ་ཀྱི་གསུང་རེད། འོ་རེད་འདུག་བ། སྐྱེ་བ་ཤེས་པས་འཇིག་པ་ཤེས། འཇིག་པ་ཤེས་པས་མི་རྟག་ཤེས། མི་རྟག་ཉིད་ལ་འཇུག་ཤེས་པས། དམ་པའི་ཆོས་ནི་རྟོགས་པར་འགྱུར། སྐྱེ་བ་ཤེས་པ། སྐྱེ་བ་ཟེར་ཡ་དེ་སྐྱེ་བའི་རང་བཞིན་དེ་ཤེས་དགོས་རེད་གསུང་བ་རེད། སྤྱིར་སྐྱེ་བ་མཚན་ཉིད་པ་ཤེས་ཟེར་གྱི་ཡོད་མ་རེད། སྐྱེ་བ་ཟེར་བ་དེ་སྐྱེ་བའི་རང་བཞིན་དེ་ག་འདྲ་ཞིག་འདུག་ཟེར་བརྟག་དཔྱད་བཏང་དགོས་ཀྱི་ཡོད་རེད། སྐྱེ་བའི་རང་བཞིན་མ་ནོར་བ་ཚུལ་བཞིན་དུ་ཤེས་ན་དེའི་གྲངས་ཡོང་དུས་འཇིག་པ་ཟེར་མཁན་དེ་ཤེས་ཀྱི་ཡོད་རེད། ད་ང་ཚོ་དུས་རྒྱུན་སྐྱེ་བ་ཤི་བ་ཟེར་གྱི་ཡོད་རེད་བ། འཇིག་པ་ཟེར་དེ་ཤི་བ་རེད། སྐྱེ་བ་ཤེས་པས་འཇིག་པ་ཤེས། འཇིག་པའི་རང་བཞིན་ཤེས་ཡོང་དུས་ད་སྐྱེ་བ་དང་འཇིག་པའི་གི་ཚུལ་དེ་རྟག་པ་དང་བརྟན་པ་མིན་པ། བློ་ཡིས་ཉེ་བར་བཏགས་པའི་རྟེན་ཅིང་འབྲེལ་བར་འབྱུང་བའི་གི་སྐྱེ་འཇིག་ཟེར་ཡ་དེ་རྟེན་ཅིང་འབྲེལ་བར་འབྱུང་བའི་ངང་ཚུལ་ཡིན་པ་ཤེས་ཡོང་དུས་ག་རེ་ཤེས་ཀྱི་ཡོད་རེད་ཟེར་ན། མི་རྟག་པ་ལ་ཡང་དག་པ་ཤེས་ཐུབ་ཀྱི་ཡོད་རེད། མི་རྟག་པའི་འདུ་ཤེས་ཡང་དག་པ་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད་རེད་གསུངས་པ་རེད། སྐྱེ་བ་ཤེས་པས་འཇིག་པ་ཤེས། འཇིག་པ་ཤེས་པས་མི་རྟག་ཤེས། མི་རྟག་ཉིད་ལ་འཇུག་ཤེས་པས་ཞེས་པའི་མི་རྟག་དེ་འདྲ་ཞིག་གི་ད་ཕྲ་བའི་མི་རྟག་པ་ལྟ་བུ་ཅིག་ལ་ཡང་བློ་ཡིས་ཉེ་བར་ཞོག་ཐུབ་ཡོང་དུས། དེའི་སྟོབས་ཀྱིས་རྟེན་འབྲེལ་གྱི་དོན་རྟོགས་ཐུབ་ཀྱི་ཡོད་རེད། རྟེན་འབྲེལ་གྱི་དོན་རྟོགས་ཐུབ་ཡོང་དུས་དེ་ལ་བརྟེན་ནས། དམ་པའི་ཆོས་ནི་རྟོགས་པར་འགྱུར། དེ་སྐབས་ལ་དམ་པའི་ཆོས་དེ་སྤྱིར་བཏང་དུ་སངས་རྒྱས་ཆོས་དང་དགེ་འདུན་ཟེར་ཡག་གི་ཆོས་དེ་མ་རེད། དེ་སྐབས་ལ་ཆོས་དེ་རྟེན་ཅིང་འབྲེལ་བར་འབྱུང་བའི་ཆོས། སྟོང་པ་ཉིད་ཀྱི་ཆོས། སྤྲོས་པ་དང་བྲལ་བའི་གི་ཆོས། གནས་ལུགས་ཀྱི་ཆོས་དེ་ལ་ཆོས་དམ་པའི་ཆོས་ནི་ཟེར་གསུང་གི་ཡོད་རེད། ཚིག་དེའི་སྐབས་ཀྱི་ཆོས་དེ། འོ་རེད་འདུག་བ། འོ་དེ་འདྲ་ཡིན་དུས་དང་པོ་ང་ཚོ་སྐྱེ་འཇིག་གི་རང་བཞིན་དེ་ཤེས་དགོས་ཀྱི་འདུག་བ། སྐྱེ་འཇིག་གི་རང་བཞིན་གྱི་ཚུལ་དེ་རྟེན་ཅིང་འབྲེལ་བར་འབྱུང་བ་དང་སྦྱར་བྱས་ནས་ཡག་པོ་ཤེས་པ་ཡིན་ན་མི་རྟག་པའི་གི་འདུ་ཤེས་ཡང་དག་པ་ཞིག་རྒྱུད་ལ་སྐྱེ་ཐུབ་ཀྱི་རེད། མི་རྟག་པའི་འདུ་ཤེས་སེམས་ལ་སྐྱེས་ན་ཕན་ཐོགས་ག་རེ་ཡོད་ཟེར་ན། ད་ལོ་གཞུག་མ་བསྡད་ཡ། ལོ་གཉིས་བསྡད་ཡ། ལོ་10། ང་ཚོ་འཆར་གཞི་མང་པོ་ཞེ་དྲག་ཡོད་རེད་བ། འཆར་གཞི་མང་པོ་བཏིང་གི་ཡོད་རེད། འཇིག་རྟེན་པ་གིས་ད་ལོའི་སྟེང་དེ་མཚམས་མཚམས་ནས་ཆོས་པ་ཚོ་འཆར་གཞི་དེ་ལས་མང་ང་འདྲ་ཞིག་མཐོང་གི་འདུག་བ། འོ་ཡོང་གི་ཡོད་རེད་ད། ཆོས་པ་ཚོ་འཆར་གཞི་མང་ང་ཡོད་རེད། འཇིག་རྟེན་པ་ཐམས་ཅད་དེ་ཕལ་ཆེར་གནངས་ཉིན་གཞེས་ཉིན་ཙམ་ཞིག་གི་བསམ་བློ་བར་དུ་མེད་པ་རེད་དེ། ཆོས་པ་དེ་ལོ་གཞུག་མ། དེའི་ལོ་གཞུག་མ་ཟེར་ན་དེ་ཐོ་ཚང་མ་བཀོད་ཚར་བ་རེད་བ། དཔལ་སྤྲུལ་རིན་པོ་ཆེས་གསུངས་པ་ན་ཤི་སྙམ་ཡིད་ལ་མེད་པའི་ཕོ་རྒོད་ཀྱི་བཙན་པོ་ཟེར་བ་རེད། ཤི་བསམ་པ་བསམ་པ་རྩ་ནས་མི་འདུག་བ། བསྡད་བསམ་པ་མ་གཏོགས་མདུན་འདིང་མ་གཏོགས་འགྲོ་འདིང་རྩ་ནས་མེད་པ་རེད་ད། འབྲོག་པ་སྐད་རེད་ད་དེ་འབྲོག་པ། འོ་མདུན་འདིང་མ་གཏོགས་འགྲོ་འདིང་མི་འདུག་ཟེར་ཡོད་རེད་ད། འགྲོ་ཡག་གི་བསམ་བློ་མི་འདུག་ཟེར་ཡོད་རེད། བསྡད་ཡག་གི་བསམ་བློ་མ་གཏོགས། དེ་ང་ཚོ་ཆོས་ཡོང་གི་མ་རེད་བ། དེ་འདྲ་ཡིན་དུས་ཆོས་བྱེད་པ་ལ་སྐུལ་བ་ཞིག་དགོས་ཀྱི་འདུག་བ། རྗེ་བཙུན་མི་ལ་རས་པ་ཡང་ང་འཆི་བས་འཇིགས་ནས་རི་ལ་བྲོས། ནམ་འཆི་ཆ་མེད་སྒོམ་སྒོམ་ནས། འཆི་མེད་གཉུག་མའི་བཙན་ས་ཟིན། ད་འཆི་བའི་འཇིགས་པ་བོར་ཏེ་ཐལ་ཟེར། དང་པོ་ཁོང་འཆི་བ་ལ་འཇིགས་སྐྲག་སྐྱེས་འདུག་བ། ཆོས་ཀྱི་སྐུལ་མ་དང་པོ་དེ། ང་འཆི་བས་འཇིགས་ནས་ཟེར་དུས་ང་རང་ཚོ་དང་སྒོ་བསྟུན་ནས་གསུངས་པ་རེད། ང་རང་ཚོ་སོ་སོ་སྐྱེ་བོ་ཐ་མལ་པ་དང་སྒོ་བསྟུན་ནས་གསུངས་ཡོང་དུས་ཁོང་འཆི་བས་འཇིགས་སོང་། འཆི་བས་འཇིགས་ནས་ག་པར་ཕེབས་པ་རེད། རི་ལ་བྲོས་པ་ཡིན། དེའི་ཚིག་དེ་ཐུགས་ལ་སིམ་ཡག་ལས་སླ་པོ་ཡོད་རེད་ལ། དེ་ལྕག་སྐུལ་ཡ་རེད། ལྕག་སྐུལ་བྱེད་ཡ། རྟ་དེ་ཡག་པོ་མ་འགྲོ་ཡོང་དུས་དེ་ནས་ལྕག་ཚན་གྱི་དེ་བྱེད་ཀྱི་འདུག་བ། ལྕག་སྐུལ་གྱི་འདུག་བ། ཨོ་དེ་ང་ཚོ་ལྕག་གཏུག་པ་དང་རིག་པ་གྲོས་འདེབས་པ་ཟེར་གྱི་རེད། དེ་ལ་མགུར་དེ་ཚོ་ནང་ལ་རིག་པ་གྲོས་འདེབས་པ། རིག་པ་གྲོས་འདེབས་པ་ཟེར་ཡ་དེ་རིག་པ་ཡ་འདུག་སེ་སྐུལ་ཡ། གོང་འཕེལ་དུ་བཏང་ཡ། ཨོ་ཡ་ད་ཉན་མ་བསྡད། ཆོས་གྱིས། དཔེ་ཆ་ལྟོས། སློབ་སྦྱོང་བྱེད། སྒོམ་རྒྱོབ། སེམས་ཡེངས་མ་བསྡད་ཟེར་གྱི་ཡོད་རེད་བ། ཨོ་དེ་ལ་ག་རེ་ཟེར་ཡོད་ཟེར་ན་རིག་པ་གྲོས་འདེབས་པ། རིག་པ་གྲོས་འདེབས་པའམ་ལྕག་སྐུལ་བ། དེ་ཡིན་དུས་ལྕག་སྐུལ་བ་ལ་དང་པོ་མི་ལ་རས་པས་ག་རེ་གསུངས་འདུག་ང་འཆི་བས་འཇིགས་ནས་རི་ལ་བྲོས་ཟེར་ཚིག་དེ་ཞེ་དྲག་གལ་ཆེན་པོ་རེད། ང་རང་ཚོ་ལ་མེད་དུ་མི་རུང་བ། དང་པོ་ནས་སྟོང་ཉིད་སྤྲོས་བྲལ་ཟེར་བཤད་མ་བསྡད་པ་བྱས་རེད་བ། དེ་རེ་བ་དེ་འདྲ་ཞིག་ལ་རྒྱབ་ཡ་ནི་ཡོང་གི་མ་རེད། འདི་འཇོན་རྒྱུ་མེད་པའི་ལས་ཀ་རེད་བ། སྟོང་ཉིད་རེད། སྤྲོས་བྲལ་རེད། དེ་ཤེས་དགོས་ཡོད་རེད། ང་ཚོ་ཐོབ་བྱ་དེ་རེད་དེ། ཡིན་ན་ཡང་རྒྱལ་བའི་བསྟན་པ་ལ་འཇུག་པ་ལ་ལམ་གྱི་རིམ་པ་ལ་འགྲོ་དགོས་ཀྱི་རེད་མ་གཏོགས། སྡོམ་པ་གསུམ་བཤད་ཡོང་དུས་དང་པོ་སོ་ཐར་སྡོམ་པ་དགོས་ཀྱི་འདུག་བ། སོ་ཐར་སྡོམ་པ་ལ་བརྟེན་ནས་བྱང་སྡོམ་དགོས་ཀྱི་འདུག་བ། དེ་ནས་སྔགས་ཀྱི་དམ་ཚིག་བཤད་ཀྱི་འདུག་བ། འོ་དེ་ཡིན་དུས་དེ་རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་ལ་འགྲོ་དགོས་ཀྱི་ཡོད་རེད་བ། དེ་གལ་ཆེན་པོ་རེད་བ། དང་པོ་ནས་སྔགས་ཡིན་ཟེར་མཐོ་སྙམ་ཟེར་ཡོང་གི་མི་འདུག་བ། རྒྱུད་རིམ་པ་བཞིན་དུ་མི་ནས་ཡར་ཕྱིན་ནས་འགྲོ་དགོས་ཀྱི་འདུག་བ། འོ་དེ་འདྲ་ཡིན་དུས་ང་འཆི་བས་འཇིགས་ནས་རི་ལ་བྲོས། ད་རི་ལ་བྲོས་ཚར་ནས་ག་རེ་གནང་བསྡད་པ་རེད་ཟེར་ན། ནམ་འཆི་ཆ་མེད་སྒོམ་སྒོམ་ནས་ཟེར། དེ་ང་ཚོ་གལ་ཆེན་པོ་འདུག་བ། སང་ཉིན་ང་དེ་རིང་སྔ་དྲོ་འདྲ་བོ་ཅིག་ཡར་བཞེངས་པའི་སྐབས་སུ་ཡང་ད་བཀའ་གདམས་པའི་བླ་མ་ཚོས་གསུངས་པ་ལྟ་བུ་རེད། མདང་དགོང་ཤི་མི་འདུག་ད་རིང་ཉི་མ་གཅིག་ལ་ཡང་ཚེ་ཞིག་ལྷག་འདུག་ཟེར། ད་རེད་བ། བསམ་བློ་ཐུང་ཐུང་བཏང་གི་འདུག་བ། བློ་ཐག་ཐུང་ཐུང་རེད་འདུག་བ། ད་མདང་དགོང་ཤི་མི་འདུག་ད་དེ་རིང་ཉི་མ་གཅིག་ཟེར་ན་མི་འདུག་དེ་རིང་ད་བསྡད་ཡག་གི་དུས་ཚོད་ཅིག་ཐོབ་ཤག་བསམ་ནས་དེ་རིང་གི་ཚེ་ལྷག་དེ་རིང་ཅིག་འདུག་ཟེར། དེ་འདྲ་ཅིག་གི་བསམ་བློ་བཏང་གི་ཡོད་རེད་བ། ང་རང་ཚོ། ད་ང་རང་ཚོ་ཟེར་ན་ང་འདྲ་བོ་ཆ་བཞག་པ་ཡིན་ན་དེ་འདྲའི་བསམ་བློ་བཏང་ཐུབ་ཀྱི་མི་འདུག་དྲང་པོ་ཞུ་དགོས་ཀྱི་རེད་བ། ད་གདམས་ངག་ནང་ན་བྱེད་དགོས་རེད་གསུང་གི་ཡོད་རེད་དེ། ང་ཚོས་ད་ང་བྱེད་ཀྱི་ཡོད་མ་རེད། འཇོན་གྱི་ཡོད་མ་རེད། བསམ་བློ་དེ་འཁོར་གྱི་ཡོད་མ་རེད། དེ་ག་རེ་བྱས་ནས་མ་འཁོར་བ་ཟེར་ན་བག་ཆགས་ངན་པའི་དབང་དུ་སོང་ཡོང་དུས་དེ་འཁོར་ཐུབ་ཀྱི་ཡོད་མ་རེད། ད་ཕྱག་དཔེ་ཅིག་མཇལ། གདམས་ངག་ཅིག་མཇལ་ཡོང་དུས་ཨོ་དེ་རེད་འདུག་བ་བསམ་བསམ་ཅིག་གིས་ད་དེ་འདྲ་ཅིག་རེད་མ་གཏོགས། རྒྱུན་དུ་ནམ་ཞག་རྒྱུན་དུ་ང་རང་ཚོ་སེམས་ལ་ཚུར་སྦྱར་མ་ཐུབ་ཡོང་དུས། མི་ལ་གཅིག་དགོས་རེད། གཉིས་དགོས་རེད། གསུམ་དགོས་རེད་ཟེར་བཤད་པ་མ་གཏོགས་སོ་སོས་རང་ཉམས་ལ་ལེན་ཐུབ་ཀྱི་ཡོད་མ་རེད། གནས་སྟངས་དེ་འདྲ་གཅིག་གི་ནང་ནས་ང་ཚོ་ད་འགྲོ་བསྡད་ཀྱི་ཡོད་པ་ཡིན་དུས་མི་ལ་རས་པས་ང་འཆི་བས་འཇིགས་ནས་རི་ལ་བྲོས། ནམ་འཆི་ཆ་མེད་སྒོམ་སྒོམ་ནས་ཟེར་དུས་ང་རང་ཚོ་ཉམས་ལེན་ནང་ལོགས་ལ་ད་ནམ་འཆི་ཆ་མེད་སྒོམ་དགོས་ཀྱི་ཡོད་རེད། ག་དུས་ཤི་ཡོང་ངེས་པ་མེད་པ། ཡིན་གཅིག་མིན་གཉིས་ན་བྱས་ནས་ཤི་མོ་བ། ད་ལྟ་ཐང་པོ་ཡོད། གཟུགས་པོ་བདེ་པོ་ཡོད། ཨེམ་ཆི་གིས་ཁྱེད་རང་ད་ལྟ་སྙིང་དང་གློ་བ་མཆིན་པ་མཁལ་མ་རྒྱུ་མ་ཚང་མ་ཡག་པོ་འདུག་སྣང་དག་རྩ་ནས་མི་འདུག་ཟེར་ལབ་པ་ཡིན་ན་ཡང་དེ་ལ་ཡིད་ཆེས་ཡ་མི་འདུག་བ། གསོན་པའི་རྐྱེན་ཉུང་ཉུང་རེད། འཆི་བའི་རྐྱེན་མང་པོ་རེད། མཚམས་མཚམས་ང་ཚོ་གསོན་པའི་རྐྱེན་ཡང་འཆི་བའི་རྐྱེན་ལ་འགྲོ་གི་ཡོད་རེད། མཚམས་མཚམས་ནི་གཟུགས་པོ་ཐང་པོ་ཡོད་ཀྱི་ཡོད་ཀྱི་ལ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ནམ་འཆི་ཆ་མེད། ཆུ་ཡི་ལྦུ་བ་ལྟ་བུ་རེད་བ། ཆུ་ཡི་ལྦུ་བ་ལྟ་བུ་དང་རླུང་གསེབ་ནང་གི་མར་མེ་ལྟ་བུ་རེད། རྟག་པ་བརྟན་པ་གང་ཡང་ཡོད་མ་རེད་བསམ། ད་ག་དུས་ཤི་ཡོང་ངེས་པ་ཡོད་མ་རེད་བསམ་པའི་གི་བློ་སྣ་ཐུང་ཙམ་བྱེད་ཀྱི་ཡིན་ན། དེ་ག་རེ་ཕན་གི་རེད་ཟེར་ན་བློ་ཆོས་ལ་འཇུག་པ་ལ་གྲོགས་བྱེད་ཀྱི་རེད། ང་ཚོ་བློ་སྣ་རིང་པོ་ཞིག་བྱས། ལོ་གཞུག་མ་བསྡད་ཡ། ལོ་དེའི་རྗེས་མ་བསྡད་ཡ། དེ་ནས་དེ་ལ་འཆར་གཞི་མང་པོ་ཞེ་པོ་ཅིག་བརྩམས་ནས་སྔ་དྲོ་ཉིན་གུང་ཕྱི་དྲོ་དབྱར་ཁ་དགུན་ཁ་སྟོན་ཁ་དེ་ཚོ་ཐམས་ཅད་ལ་འཆར་གཞི་མང་པོ་ཅིག་བརྩམས་ནས་བསྡད་པ་ཡིན་དུས། དེ་ནས་བློ་དེ་ཆོས་ལ་འགྲོ་ཐུབ་ཀྱི་ཡོད་མ་རེད། དེ་ང་ཚོ་དཔེ་ཆ་འགྲེལ་བཤད་མང་པོ་རྒྱག་དགོས་ཡ་གང་ཡང་མ་རེད། ཚང་མས་ཀྱི་ཧ་གོ་ཡ་དང་དོན་རྟོགས་ཡ་ཅིག་ཆགས་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ནམ་འཆི་ཆ་མེད་སྒོམ་སྒོམ་ནས་ཟེར། ད་ནམ་འཆི་ཆ་མེད་སྒོམ་ཡོང་དུས་མི་ལ་རས་པ་ལ་རྟོགས་པ་ག་རེ་སྐྱེས་པ་རེད་ཟེར་དུས། ད་འཆི་མེད་གཉུག་མའི་བཙན་ས་ཟིན་ཟེར། ནམ་ཉིན་དང་མཚན་མེད་པ་ལ་ཡང་གནས་ལུགས་མཉམ་པ་ཉིད་ཀྱི་ངང་དུ་བཞག་པ་རེད། གནས་ལུགས་མཉམ་པ་ཉིད་ཀྱི་ངང་དུ་བཞག་ཡ་དེ་བྱམས་པ་སྙིང་རྗེ་བྱང་ཆུབ་ཀྱི་སེམས་བདག་མེད་པ་རྟོགས་པའི་ཤེས་རབ་ལ་སོགས་པ་དེ་ཚོ་ལ་ཡང་ག་ཚོད་ཐུབ་ཐུབ་སྒོམ་གྱི་ཡོད་རེད། ག་རེ་བྱས་ནས་སྒོམ་པ་རེད་ཟེར་ན། ད་ག་དུས་ཤི་ཡོང་ཏན་ཏན་ཡོད་མ་རེད་བ། ད་ཤི་ཚར་ན་བར་དོ་ལ་འགྲོ་ཡོང་ག་བར་འགྲོ་ཡོང་ང་ཚོ་ངེས་པ་མི་འདུག་བ། ཤི་ཚར་བའི་གཞུག་ཏུ་ལ་རང་ལ་རང་དབང་ཡོད་མཁན་ཅིག་ཡིན་ན་ནི་འགྲིག་གི་འདུག་ང་ཤི་ཚར་ནས་འདིར་འགྲོ་གི་ཡིན་ཡ་གི་འགྲོ་གི་ཡིན་ཟེར་ཡ་ཅིག་གང་འགྲོ་ག་སྡོད་ལ་རང་དབང་ཡོད་མཁན་ཅིག་ཡིན་ན་ནི་གནས་ཚུལ་ལོགས་ཀ་རེད། ད་དེ་འདྲ་ཅིག་མེད་ཚར་བའི་གཞུག་དེ་ལ་ང་ཚོ་སེམས་ལ་སྐྲག་དགོས་ཀྱི་འདུག་བ། ཤི་ཡོང་བསམ་ནས་སྨན་བཅོས་བྱས་གང་ཐུབ་ཐུབ་རིམ་གྲོ་བྱས་ན་ཨེ་དྲག་སྨན་བཅོས་བྱས་ན་ཨེ་དྲག་ཐབས་ཡོད་དགུ་རྩལ་སྤྲུགས་བྱས་ནས་གང་ལྟར་ཅིག་གི་འཇིག་རྟེན་གྱི་ཁམས་འདི་ནང་ལ་ཡ་ཟླ་བ་གཅིག་ཡིན་ན་རེད། ལོ་གཅིག་ཙམ་ཡིན་ན་ཡང་བསྡད་རྒྱུ་བྱུང་ན་བསམ་པའི་གི་རེ་བ་དེ་རྒྱག་གི་ཡོད་རེད། རེད་བ། ཡིན་ན་ཡང་འདི་སྡོད་པའི་རིང་ལ་དོན་ཡོད་པའི་བྱ་བ་གཅིག་ཀྱང་བྱས་ཡོད་མ་རེད། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་བསམ་བློ་ནང་ལ། དེ་ནི་ལུས་ཀྱི་བྱ་བ་ཡིན་ན་ཡང་སྤྱོད་ལམ་ཕྱིན་ཅི་ལོག་པ། ངག་གི་སྐད་ཆ་ཅིག་བཤད་ན་ཡང་སྐད་ཆ་སྡུག་ཅག་ཕ་རོལ་པོ་གི་སེམས་ལ་ཕོག་ཡ། རེད་འདུག་ག་ཆོས་དང་མཐུན་པའི་གཏམ་གཅིག་ཡང་བཤད་ཡ་ཡོད་མ་རེད། ང་ཚོ་ཆོས་པ་ཐམས་ཅད་རུག་རུག་བྱེད་པའི་སྐབས་སུ་ལ་ག་བ་ཅིག་ན་ད་སྐོར་ར་འགྲོ་གི་ཡོད་རེད། སྐོར་ར་འགྲོ་བའི་སྐབས་སུ་ལ་ཅིག་ཡག་པོ་ཞིག་ཉན་དང་ཆོས་ཀྱི་འབེལ་གཏམ་བྱེད་མཁན་ཕལ་ཆེར་ཡོད་མ་རེད། ཡ་གི་ཨ་མ་དེ་གཅིག་འགྲིག་གི་མི་འདུག་མ་གི་ཨ་ཕ་དེ་གཅིག་འགྲིག་གི་མི་འདུག་ཕ་གི་ཚོང་ཁང་དེ་བོང་གུ་ཐོན་ས་འདུག་མ་གི་ཁང་དེ་གཅིག་རེད་ས་འདུག་ད་དེ་འདྲ་རྐྱང་རྐྱང་མ་གཏོགས་ཟེར་ལ་གྲ་འགྲིག་པ་དང་ཡག་པོ་ཅིག་རྩ་ནས་བཤད་ཡ་མི་འདུག་བ། ཡོད་མ་རེད། ད་སྐོར་ར་འགྲོ་དུས་ང་ཚོ་སྐད་ཆ་གོ་གི་རེད་བ། འོ་དེ་འདྲ་རེད། ཡག་པོ། དེ་སྐོར་ར་འགྲོ་དུས་ཙམ་པ་ལ་གཟུགས་པོ་སྐོར་ར་འགྲོ་གི་རེད་དེ་ཁ་ནས་སྐད་ཆ་གང་བྱུང་མང་བྱུང་བཤད། བསྟོད་ར་སྨད་ར་ཡག་པོ་སྡུག་པོ་ཕ་གི་ཡག་པོ་འདི་སྡུག་པོ་ད་དེ་འདྲའི་གི་ཐོག་ནས་སྐོར་ར་འགྲོ་དུས་ཙམ་པ་ལ་ཆོས་རྣམ་དག་ཆགས་མ་སོང་བ། འོ་དེ་འདྲ་ཡིན་དུས་ཙམ་པ་ད་རྗེ་བཙུན་མི་ལ་དེ་འདྲ་མ་རེད་བ། ཁོ་འཆི་བའི་འཇིགས་ནས་སྦྲུལ་ལས་བྲོས་པ་རེད། ནམ་འཆི་ཆ་མེད་བསྒོམས་པ་རེད། བསྒོམས་ནས་ནམ་འཆི་ཆ་མེད་བསྒོམས་པའི་སྐབས་སུ་ལ་ཉམས་ལེན་ག་རེ་གནང་པ་ཟེར་ན་དེ་ནི། ཞི་གནས་ནས་གསུངས་པ། ལྷག་མཐོང་ནས་གསུངས་པ། དང་པོ་སེམས་ཉེ་བར་བཞག་སེམས་ཉེ་བར་བཞག་ནས་རྣམ་པར་རྟོག་པའི་ཚོགས་ཐམས་ཅད་དུ་མར་ཞི་ཚར་ནས་དེའི་སྟེང་ལ་དེ་ནས་ལྷག་མཐོང་བདག་མེད་རྟོགས་པའི་ཤེས་རབ་བསྒོམ། བདག་མེད་པ་རེད་ཟེར་བ། ང་རང་ཚོ་བདག་མེད་ད་ཁ་སང་ཞུས་པ་ཡིན་པ། བདག་མེད་པ་རེད། ང་ཟེར་ཅིག་ང་ཚོ་ཚང་མས་ཀྱི་དཀའ་ངལ་བཟོ་མཁན་དེ་ང་ཟེར་དེ་རེད་བ། འདུ་ཤེས་དེ་རེད། ང་གྲ་མ་འགྲིག་ང་དེ་ཅིག་དགོས་ཀྱི་འདུག་ང་ཡག་པོ་དགོས་ཀྱི་འདུག་ང་ལ་སྙན་གྲགས་དགོས་ཀྱི་ཡོད། ང་ལ་བསྟོད་ར་དགོས་ཀྱི་ཡོད། ང་ལ་རྒྱུ་དང་ལོངས་སྤྱོད་དཔལ་འབྱོར་དགོས་ཀྱི་ཡོད། ང་ལ་འཁོར་སློབ་མ་མང་པོ་དགོས་ཀྱི་ཡོད་ཟེར། ད་དེ་འདྲའི་གི་བསམ་བློ་ཅིག་ད་འཇིག་རྟེན་པ་ཐམས་ཅད་ད་བཤད་མ་དགོས་རེད། རེད་བ། ང་ཚོ་ཆོས་པ་ཅིག་ཡིན་པའི་ཆ་ནས་ཡང་ཆོས་རྣམ་དག་བྱེད་མཁན་དེ་དཀའ་ལས་ཁག་པོ་རེད་བ། ང་ཚོ་ཆོས་བྱེད་དགོས་རེད་ཟེར་ཡ་དེ་བླ་མ་གོང་མ་ཚོ་གིས་ག་རེ་གསུང་གི་ཡོད་རེད་ཟེར་ན། ཆོས་རྣམ་དག་ཅིག་བྱེད་དགོས་རེད། ཆོས་གཤའ་མ་ཅིག་བྱེད་དགོས་རེད། ཆོས་སྒྲུབ་ན་སྒྲུབ་ན་ཆོས་རྣམ་དག་ཅིག་གལ་སྲིད་མ་སྒྲུབ་ན་བཞག་ཞོག་གསུངས་པ་རེད། གལ་སྲིད་མ་སྒྲུབ་ན་ཟེར་དུས་འཇོན་རྒྱུ་མེད་པའི་གི་མིང་གཏམ་ཆེན་པོ་ཅིག་ཁྱེར་བྱས། འཇོན་རྒྱུ་མེད་པའི་གི་ལྟ་སྒོམ་གྱི་སྐད་ཆ་མཐོན་པོ་ཅིག་ཁྱེར་བྱས། ལག་ལེན་དེ་འཇིག་རྟེན་པ་ཆགས་སྡང་ཁོ་རང་གི་ཐོག་ལ་ཁོ་མོ་བཅོས་བསྡད་ན་དེ་ཆོས་དེ་མ་བྱས་ན་ཡག་གི་རེད་གསུང་གི་ཡོད་རེད། དེ་ཆོས་རྣམ་དག་ཅིག་བྱེད་པའི་སྐབས་སུ་དུས་ཚོད་འཕྲོ་བརླག་འགྲོ་གི་མ་རེད་བ། དེ་ཡིན་དུས་ད་ག་ཚོད་སྒོམ་པ་ཡིན་ན་ཡང་ཅིག་ཁ་ཏོན་མང་པོ་ཅིག་བསགས་མ་ཐུབ་ན་ཡང་ག་དུས་ཡིན་ན་ཡང་སེམས་དེ་ལ་བསམ་བློ་ཞིག་བཏང་། ཞི་གནས་སྒོམ། རེད་འདུག་ག་རྟེན་བཅས་རྟེན་མེད་ངོ་བོ་ཉིད་ཀྱི་དེ་ཚོ་རེ་སྒོམ་དགོས་ཡ་དེ་ཡང་སེམས་དེ་མར་མནན་ཐུབ་དགོས་ཀྱི་ཡོད་རེད། སེམས་ཀྱི་དཔངས་དེ་མར་ཏོག་ཙམ་དམའ་རུ་འགྲོ་ཐུབ་དགོས་ཀྱི་ཡོད་རེད། རྣམ་རྟོག་ཤུགས་ཆེན་པོ་དེ་ཚོ་རེད་དེ་རྣམ་རྟོག་དེ་ཏོག་ཙམ་མར་ཤུགས་ཆུང་དུ་བཏང་ཐུབ་ཡ་དེ་ང་ཚོ་ཆོས་པ་ཚོ་གི་ལས་འགན་ཆེ་ཤོས། ལས་འགན་ཆེ་ཤོས་ནང་གི་ཆེ་ཤོས་དེ་རེད་ད། ཁ་ཏོན་མང་པོ་ཅིག་བསགས་བསྡད་པ་བསམ་བློ་རྩ་ནས་མ་བཏང་བ། ཀུན་སློང་ཡང་དག་པ་རྩ་བ་ནས་མེད་པ་ལ་ཁ་ཏོན་པོ་ཏི་རྩ་བཞིན་པོ་ཏི་གཉིས་གསུམ་ཞིག་འདོན་བསྡད་པ་ཡིན་ན་ཡང་ང་ཚོ་ལ་ཕན་ཐོགས་ཡོང་ཡ་དེ་དེ་ཙམ་ཞིག་རེད། དཀའ་ལས་ཁག་པོ་རེད། རེད་བ། སེམས་བྱང་ཆུབ་ཀྱི་སེམས་དང་མ་འབྲེལ་བའི་སྐོར་ར་ཉི་མ་རེ་ལ་ཡ་འཕགས་པ་ཤིང་ཀུན་མཐའ་སྐོར་དེ་20 30བརྒྱབ་བསྡད་པ་ཡིན་པ་ཡིན་ན་ཡང་ཕན་ཡོན་རྩ་བ་ནས་མེད་པ་དང་མ་རེད་དེ། ཡིན་ན་ཡང་ཆོས་ནས་བཤད་པའི་ཕན་ཡོན་རྣམ་དག་དེ་ཐོབ་ཀྱི་ཡོད་མ་རེད། ད་དེ་ལས་སེམས་དེ་ཆགས་སྡང་གི་ཁོང་ཁྲོ་ལ་སོགས་པ་སྐྱེ་ཡོང་དུས་མར་འདུལ་བྱས། ཧ་གོ་བ་བྱས། དེ་ད་ཞེ་སྡང་སྐྱེས་སོང་ཨ། དེ་ཁོང་ཁྲོ་སྐྱེས་སོང་། མི་གཅིག་གིས་ཕ་ནས་ཚུར་གཏམ་ངན་པ་གཅིག་གིས་གནང་ཡོང་དུས་གཏམ་ངན་པ་གནང་བ་ལ་བརྟེན་ནས་རྐྱེན་དེ་ལ་བརྟེན་ནས་ང་ཚོ་ཞེ་སྡང་སྐྱེ་གི་ཡོད་རེད་བ། ད་དེའི་སྐབས་སུ་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། སྤྱོད་འཇུག་ལས་གསུངས་པ་ནང་ལྟར་གྱི་བག་ཡོད་བྱས་དྲན་ཤེས་བྱས་ནས་འཁོར་བ་ཐོག་མ་མེད་པ་ནས་ད་ནི་ཞེ་སྡང་ཁོང་ཁྲོ་ཕྲག་དོག་ད་དེ་འདྲའི་གཅིག་གི་བློ་ལ་འགྲོ་གི་ཡོད་པ་ཡིན་དུས་ད་རིང་ད་ང་ཚོ་གཅིག་གི་མི་ཚེ་འདི་དོན་ལྡན་ཅིག་བཟོ་དགོས་ཀྱི་རེད། སྐྱེ་བ་ཕྱི་མ་ལ་འགྲོ་བའི་སྐབས་སུ་ལ་སེམས་ལ་འགྱོད་གདུང་མེད་པ་ཅིག་དགོས་ཀྱི་རེད་བ། འགྱོད་པ་མེད་པ། འཇིགས་སྐྲག་མེད་པ་ཅིག་བློ་བདེ་པོ་བྱས་ནས་འགྲོ་རྒྱུ་ཡོད་པ་བྱུང་ན་ཉེ་སའི་ནང་ལ་འཛུམ་སྤུ་ལེ་བྱས་ནས་བའི་བའི་ཟེར་འགྲོ་ཡ་བྱུང་ན་དེ་སྐྱིད་པོ་འདུག་བ། དེ་སྤྱོད་པ་དེ་དགོས་ཀྱི་རེད་བ། དེ་འདྲ་ཡོད་དེ་ཡོང་ཡ་ལ་ད་ཐབས་གཅིག་མ་གཏོགས་ཡོད་མ་རེད། དཔལ་འབྱོར་ལོངས་སྤྱོད་ཡོད་ན་ཡང་ང་ཚོ་ཤི་བ་ལ་ནི་ཕན་གྱི་མི་འདུག་མིང་སྙན་གྲགས་འཛམ་བུ་གླིང་ལ་ཡང་སྐད་གྲགས་ཡོད་པའི་གི་མི་ཞིག་ཡོད་པ་ཡིན་ན་ཡང་ཤི་བ་ལ་སླེབས་པའི་སྐབས་སུ་ཕན་ཐོགས་ཀྱི་མི་འདུག་རེད་བ། འཛམ་བུ་གླིང་གི་ལོངས་སྤྱོད་དཔལ་འབྱོར་ཚང་མ་དེ་ང་རང་ལ་དབང་ན་ཡང་ཤི་བའི་སྐབས་སུ་ལ་གང་ཡང་ཕན་གྱི་མི་འདུག་དེ་ག་རེ་ཕན་གྱི་འདུག་ད་ཕན་ཐབས་མི་འདུག་བ། ད་ཤི་བའི་སྐབས་སུ་མཉམ་དུ་ག་རེ་འགྲོ་གི་རེད་ཟེར་ན། ལས་དགེ་སྡིག་བསགས་བཞག་པའི་འབྲས་བུ་དེ་ང་ཚོ་མཉམ་དུ་འཁྱེར་ཡ་རེད། དེ་ལ་ནི་རྫུན་བཤད་ས་མི་འདུག་དེ་ལ་ནི་མགོ་སྐོར་བཏང་ས་ཡང་མི་འདུག་འཇིག་རྟེན་ཁམས་ལ་བསྡད་པའི་སྐབས་སུ་མི་ལ་མགོ་སྐོར་བཏང་ཡ་ལས་སླ་པོ་འདུག་རེད་བ། ཚིག་སྐད་ཆ་སྙན་པོ་ཅིག་བཤད་ན་ཡང་མི་མགོ་སྐོར་ཐུབ་ཀྱི་རེད། རྣམ་འགྱུར་བཟང་པོ་ཅིག་བསྟན་ན་ཡང་མགོ་སྐོར་ཐུབ་ཀྱི་འདུག་ད་འཆི་བདག་གཤིན་རྗེ་གི་དུས་ཚོད་སླེབས་པའི་སྐབས་སུ་འཆི་བདག་གཤིན་རྗེ་ཐུག་རན་དུས་མགོ་སྐོར་ཡག་གི་དུས་ཚོད་མི་འདུག་བ། འོ་དེ་འདྲ་ཡིན་དུས་ད་ལྟ་སོ་སོ་ལ་ཡང་དབང་ཚད་ཡོད། དུས་ཚོད་ཡོད། ཁོམ་པ་ཡོད། སོ་སོ་ལ་ཡང་རྣམ་དཔྱོད་ཞིག་ཡོད་དགོས་འདུག་བ། རྣམ་དཔྱོད། འདི་བྱས་ན་འགྲིག་གི་རེད། འདི་མ་བྱས་ན་ཡག་པོ་འདུག་འདི་བྱས་ན་ཡག་ག་འདུག་བསམ་པའི་གི་ཅིག་སྤང་བླང་གི་རྣམ་གཞག་དང་འདུ་ཤེས་ཅིག་དགོས་ཀྱི་རེད་བ། ཆོས་པ་ཟེར་ཡ་དེ་དེ་འདྲ་ཅིག་མ་རེད་བས། རེད་བ་ཡ། ཆོས་བྱེད་ཟེར་བའི་སྐབས་སུ་ལ་ཏོག་ཙམ་ཅིག་རུང་བ་དང་མ་རུང་བ་དང་ཆོག་པ་དང་མ་ཆོག་པ་ཟེར་ཅིག་དབྱེ་བ་ཅིག་རྩ་བ་ཉིད་ནས་མེད་ན་གང་བྱུང་མང་བྱུང་བྱས་པ་ཡིན་ན་དེ་ཆོས་པ་ཡོང་གི་མ་རེད་བ། འོ་དེ་འདྲ་ཡིན་དུས་ད་སེམས་དེ་ག་ཚོད་ཡིན་ན་མ་སྤང་དམའ་རུ་བཏང་ཐུབ་ཡ། རྣམ་རྟོག་ག་ཚོད་ཅིག་མང་པོ་སྐྱེ་གི་ཡོད་པ་དེ་དེ་ཚིག་དེ་ལ་ཡང་ང་ཚོས་བསམ་བློ་བཏང་བྱས་ནས་ད་ང་ད་རེས་ཉམས་ལེན་དེ་གཙོ་བོ་དེ་རྣམ་རྟོག་ལ་ཡ་འདུག་སེ་གདོང་ལེན་བྱས་ནས་ལས་ཀ་བྱེད་ཡ་དེ་ཡིན། ད་དེ་ལ་ཆགས་སྡང་གི་རྣམ་རྟོག་ཡིན་ན་རེད། དགེ་བའི་རྣམ་རྟོག་ཡིན་ན་རེད། ལུང་མ་བསྟན་གྱི་རྣམ་རྟོག་ཡིན་ན་རེད། རྣམ་རྟོག་གང་སྐྱེས་སོང་ན་ཡང་དེ་མ་ཐག་ཏུ་དེ་སྐྱོན་རེད། དེ་ཡག་པོ་རེད་བསམ་པའི་འདུ་ཤེས་དེ་མེད་པ་བྱས། ཡིན་ན་ཡང་རྣམ་རྟོག་སྐྱེ་བའི་སྐབས་སུ་ལ་རྣམ་རྟོག་དེ་ལ་ཡ་ཅེར་གྱིས་ལྟ། དེ་གལ་ཆེན་པོ་རེད་བ། རྣམ་རྟོག་ལ་ཡ་ཅེར་གྱིས་ལྟ། རྣམ་རྟོག་ལ་ཅེར་གྱིས་ལྟ་ན་ག་རེ་ཕན་ཐོགས་ཡོད་རེད་ཟེར་ན། དེ་ནི་རྣམ་རྟོག་གིས་རང་ལ་གནོད་ཐུབ་པ་མ་རེད། ད་དེ་རེད་ཁེ་བཟང་འདྲ་བོ་དེ། དེ་མེད་ན་རྣམ་རྟོག་ལ་ཅེར་གྱིས་མ་ལྟ་ན་རྣམ་རྟོག་གི་རྗེས་སུ་ང་རང་རང་དབང་མེད་པར་འགྲོ་བཞག་གི་རེད། འགྲོ་བཞག་ན་རྣམ་རྟོག་གིས་ང་རང་ལ་ཡ་སྡུག་པོ་བཏང་གི་རེད། རེད་དོ། ལྷག་པར་དུ་མི་དགེ་བའི་རྣམ་རྟོག་ཞེ་སྡང་ཁོང་ཁྲོ་ཟེར་མཁན་དེ་ང་ཚོ་མི་ཚེ་ནང་ལོགས་ལ་ཡ་རྣམ་རྟོག་མང་ང་དེ་དེ་ཡོང་གི་ཡོད་རེད། ཕྲག་དོག་འདོད་ཆགས་སེར་སྣ་ང་རྒྱལ་ད་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། འགྲན་སེམས། དེ་ང་ཚོར་སྡུག་པོ་བཏང་གི་ཡོད་རེད། སྡུག་པོ་དེ་ཚེ་འདི་གི་སྡུག་པོ་མ་རེད། སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་ཐམས་ཅད་ལ་སྡུག་པོ་བཏང་གི་ཡོད་རེད། དེ་འདྲ་ཡིན་དུས་ད་རྣམ་རྟོག་འདུག་སེ་འདུག་སྦྱོང་བྱས་ནས་ད་འགོ་བཙུགས་ཡ་དེ་དེ་ནས་ཡོང་གི་ཡོད་རེད། དེ་ལ་བརྟེན་ནས་ཕྱི་མའི་གཉུག་མའི་རྩལ་ད་དེ་འདྲ་ཅིག་སྒོམ་སྒོམ་སྒོམ་ཡིན་དུས་དེ་ནས་ཞི་གནས། ཞི་གནས་ལ་བརྟེན་ནས་ལྷག་མཐོང་བདག་མེད་རྟོགས་པའི་ཤེས་རབ། དེ་ནས་འོད་གསལ་ཕྱག་རྒྱ་ཆེན་པོའི་གི་གནས་ལུགས། འོ། མ་བཅོས་པའི་ལྷུན་གྱིས་གྲུབ་པའི་ཡེ་ཤེས་དེ་ངོ་ཤེས་ཡོང་དུས། དེ་ཁོང་ད་ཤི་ན་ཡང་ཆད་མེད་ཟེར་སྐྲག་གི་མི་འདུག་གསུང་བ་རེད། ནམ་འཆི་ཆ་མེད་སྒོམ་སྒོམ་ནས་ད་ཕྱི་མའི་གཉུག་མའི་བཙན་ས་ཟིན་ཟེར། གཉུག་མའི་བཙན་ས་ཟིན་སོང་། སྐྱེ་ཤི་ལ་རང་དབང་ཐོབ་པ་རེད། རེད་བ། ཕུང་པོ་འདོར་ནས་རྣམ་ཤེས་ཐོན་སོང་ན་ཡང་འཇིགས་སྐྲག་མེད་པ་རེད། གང་འགྲོ་ག་སྡོད་ལ་རང་དབང་ཐོབ་པ་རེད། ཤི་ནས་གང་འགྲོ་ག་སྡོད་ལ་རང་དབང་ཐོབ་ཚར་ན་ད་སྐྲག་དགོས་ཡ་མི་འདུག་བ། ཕྱི་མའི་གཉུག་མའི་བཙན་ས་ཟིན། ད་འཆི་བའི་འཇིགས་པ་བོར་ཏེ་ཐལ། ད་ཤི་ཡ་ལ་སྐྲག་དགོས་མེད་གསུང་བ་རེད། འོ་ཐུགས་སེ་རེད།